ཡང་ཁྱེད་རང་ཚོ་ད་མི་ཚེ་སྟོད་དེ་བཙན་བྱོལ་བྱས་ནས་བསྐྱལ་རེད་དེ། ཁྱེད་རང་ཚོ་མི་ཚེ་སྨད་དེ་སོ་སོ་ལུང་པའི་ནང་ལོགས་ལ་ཏན་ཏན་གཞིས་བྱེས་མཉམ་འཛོམས་བྱས་ནས་བསྡད་ཡག་ཅིག་ཏན་ཏན་ཡོང་གི་རེད། ཤེས་སོང་ཨ། ད་ཁྱེད་རང་ཚོ་ང་ཚོ་གཞིས་བྱེས་མཉམ་འཛོམས་བྱས་ནས་ཡོང་བའི་ཁ་ཐུག་ལ་ཡ། བོད་ལུས་རྒྱ་ཆེ་མི་མང་དེ་ཡིན་དེ་གི་ད་དཀའ་ངལ་མང་པོ་ཅིག་འཕྲད་པའི་འོག་ནས་ད་བྱེས་ནས་བོད་མི་གཞོན་སྐྱེས་ཕར་འབྱོར་དུས་ཙ་ནས་ད་ཁྱེད་རང་ཚོ་ད་དཔེ་ཤེས་ཡོན་ཡོད་པ་འཇོན་ཐང་ཡོད་པ་བོད་འཛུགས་སྐྲུན་བྱེད་མཁན་ཡག་པོ་འབྱུང་གི་བསམ་ནས་རེ་བ་ཆེན་པོ་ཞིག་བརྒྱབ་སྟེ། ཁྱེད་རང་ཚོ་བོད་སྐད་སླེབས་དུས་རང་རང་གི་བྱེས་སུ་མ་ཐུབ་བསམ་ནས་བྱས་ན་ད་ཚོ་ངོ་ཚ་བོ་རེད་ད། ཤེས་སོང་ཨ། ཁྱེད་རང་ཚོ་འདི་གྲ་སྒྲིག་ཡག་པོ་བྱེད་དགོས་ད། སློབ་སྦྱོང་ཡག་པོ་བྱེད། བོད་ཡིག་ཡག་པོ་ཤེས་པ་བྱེད། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་འདི་ལྟ་གྲུབ་འདི་ཡག་པོ་ཤེས་པ་བྱེད། ང་ཚོ་བོད་ཡིག་འདི་ཕྱུག་པོ་ཡིན་པ་དང་བོད་ཡིག་འདིའི་ཐོག་ནས་འཛམ་བུ་གླིང་སྐད་ཡིག་སུ་གཅིག་གིས་བྱེད་མ་ཐུབ་ཡག་གི་ལྟ་གྲུབ་རྣམ་གཞག་ཚད་མའི་རྣམ་གཞག་དེ་ཚོ་གྲས་བོད་ཡིག་བོད་སྐད་ནང་ལ་འགྲེལ་བཤད་རྒྱབ་ཐུབ་ཡག་འདི་ང་ཚོ་མི་རིགས་ཀྱི་སྤོབས་པ་བྱེད་ཡག་ཅིག་རེད་ཤག། དེ་རེད་སོང་། ད་ང་གཉིས་རེ་རེ་རེ་བྱས་ནས་འགྲེལ་བཤད་ཞུ་གི་ཡིན་ད། རེད། ཡང་ཁྱེད་རང་ཚོ་ད་མི་ཚེ་སྟོད་དེ་བཙན་བྱོལ་བྱས་ནས་བསྐྱལ་རེད་དེ། ལགས་སོ། ད་ཁྱེད་རང་ཚོས་མི་ཚེ་སྟོད་དེ་ཨ་ནི་བཙན་བྱོལ་བ་བྱས་ནས་བསྐྱལ་བ་རེད། དེ་ལབ་སོང་ཨ། དེ་ཡིན་དུས་དང་པོ་དེ་ལ་ཁྱེད་རང་ཚོས་མི་ཚེ་སྟོད་མི་ཚེ་སྨད་ལབ་ཀྱི་འདུག་ཨ། མི་ཚེ་སྟོད། མི་ཚེ་སྨད་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་ད་ལོ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ད་ལོ་80་བསྡད་ཀྱི་ཡོད་ན་ལོ་གཞོན་གཞོན་ཡིན་པའི་སྐབས་ལོ་ཆུང་བ་ཡིན་པའི་སྐབས་ཀྱི་ནི་དུས་ཚོད་དེ་ལ་མི་ཚེ་སྟོད། ལོ་རྒན་གོག་ཆགས་ཡོད་ཀྱི་དུས་ཚོད་དེ་ལ་ཡ་མི་ཚེ་སྨད། འོ་དེ་ལབ་དགོས་རེད་ད། ད་ལོ་80་བསྡད་པ་ཆ་བཞག་ན་40་གི་ཡ་ཐབས་དེ་ལ་མི་ཚེ་སྟོད། 40་གི་མར་དེ་ལ་མི་ཚེ་སྨད་རེད་བ། མི་ཚེ་སྟོད། མི་ཚེ་སྨད། རེད་བ། རེད་བ། མི་ཚེ་སྟོད་མི་ཚེ་སྨད། ཡང་མཚམས་མཚམས་ཨ་འདྲས་ལབ་ཀྱི་རེད། ཚེ་སྟོད་ཚེ་སྨད་ལབ་ཀྱི་རེད་ལབ་ད། ཚེ་སྟོད་ཚེ་སྨད། ཨོ། ཚེ་སྟོད་ཚེ་སྨད། ཚེ་སྟོད་ཟེར་དུས་མི་ཚེ་སྟོད། ཁྱེད་རང་ཆུང་ཆུང་ཡིན་པའི་སྐབས་ལ། ཚེ་སྨད་ཟེར་དུས་ཚང་མ་ཁྱེད་རང་རྒན་གོག་ཆགས་པའི་སྐབས་ལ། ཨོ་དེ་ལབ་དགོས་རེད། དེ་ཡིན་དུས་ད་ལྟ་སྐུ་མདུན་གྱིས་ག་རེ་གསུངས་སོང་། ཁྱེད་རང་ཚོའི་མི་ཚེ་སྟོད་དེ་བཙན་བྱོལ་བ་བྱས་ནས་བསྐྱལ་བ་རེད། རེད་གསུངས་སོང་། བཙན་བྱོལ་བ་ཟེར་ན་ག་རེ་ཟེར་གྱི་རེད། བཙན་བྱོལ། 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 བཙན་བྱོལ་ཟེར་དུས་ཙམ་པ་ལ་exile བྱས་རེད་བ། ཨོ། exile། exile། དེ་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེ་གི་དེབ་ཅིག་ཡོད་པ། Freedom in Exile ལབ་ཅིག་འོ་དེ་ལ་ན་བཙན་བྱོལ་ནང་ཟེར་བ། བཙན་བྱོལ་བ། ད་ང་ཚོ་ཚང་མ་བཙན་བྱོལ་བ་བྱས་ནས་གནས་པ་རེད་བ། སོ་སོའི་ལུང་པ་ཁ་བྲལ། ཨ་ནི་སོ་སོའི་ལུང་པ་མི་གཞན་པས་ཀྱིས་ཟས། ཨ་ནི་སོ་སོ་བསྡད་ས་མེད་པ་བྱས། ཨ་ནི་རང་དབང་མེད་པ་བྱས། དཀའ་ངལ་འཕྲད་པའི་འོག་ནས་ལུང་པ་གཞན་པ་ལ་ཡོང་བ་རེད་བ། དེ་འདྲ་ཡིན་ཙང་ང་ཚོ་བཙན་བྱོལ་བ་རེད་བ། exile ནང་ལ་ཡོད་རེད་བ། refugee རེད་བ། འོ་དེ་རེད། refugee ཟེར་དུས་ཙམ་པ་ལ་སྐྱབས་བཅོལ་བ། ཨ་ནི་བཙན་བྱོལ་ཟེར་དུས་ཙམ་པ་ལ་exile། དེ་འདྲ་ཡིན་དུས་སྐུ་མདུན་གྱིས་ད་ལྟ་བཀའ་གནང་ཡ་ལ། ཁྱེད་རང་ཚོ་ད་ལྟ་མི་ཚེ་སྟོད་དེ་བཙན་བྱོལ་བ་བྱས་ནས་བསྐྱལ་བ་རེད། རེད་བ། རེད་བ། རེད། འོ། ད་དེ་ཞུ་དགོས་ད། ཡིན་ན་ཡང་། མི་ཚེ་སྨད་དེ་སོ་སོ་ལུང་པའི་ནང་ལོགས་ལ་ཏན་ཏན་གཞིས་བྱེས་མཉམ་འཛོམས་བྱས་ནས་བསྡད་ཡག་ཅིག་ཏན་ཏན་ཡོང་གི་རེད། འོ་ཡ། མི་ཚེ་སྨད་དེ། མི་ཚེ་སྨད་དེ་གསུངས་སོང་། ད་མི་ཚེ་སྟོད་དེ་བཙན་བྱོལ་བ་བྱས་ནས་བྱས། མི་ཚེ་སྨད་ཟེར་དུས་ད་ག་རེ། དེ་རྒན་གོག་ཆགས་དུས་ཡིན་པ། རེད་བ། མི་ཚེ་སྨད། རེད་བ། རེད། ལགས་སོ། མི་ཚེ་སྨད་དེ་ཨ་ནི་ཁྱེད་རང་ཚོས་གཞིས་བྱེས་མཉམ་འཛོམས་བྱས་ནས་རེད་བ། གཞིས་བྱེས་མཉམ་འཛོམས་ཟེར་དུས་ཙམ་པ་ལ། གཞིས་ཟེར་དུས་ཙམ་པ་ལ་ག་བ་ལ་གོ་གི་ཡོད་རེད། ག་འོ་ཞ་གི་གུ་གཞི་ས་གཞིས་ཟེར་ན་བོད་ལ་ཡོད་མཁན། རེད་བ། བོད་ལ་ཡོད་པ། རེད། བ་ཡ་བཏགས་བྱ་འགྲེང་བུ་བྱེ་ས་བྱེས། བྱེས་ཟེར་དུས་ཙམ་པ་ལ་བོད་ཀྱི་ཕྱི་ལོགས་ལ་ཡོད་བསྡད་པ་དེ་ལ་བྱེས། དེ་ལ་གཞིས་བྱེས་ཟེར། མཉམ་འཛོམས་ཟེར་དུས་ཙམ་པ་ལ་བོད་ལ་ཡོད་མཁན་དང་ཨ་ནི་ཕྱི་རྒྱལ་ལ་ཡོད་མཁན་མཉམ་དུ་བོད་ལ་འཛོམས་པ་དེ་ལ་གཞིས་བྱེས་མཉམ་འཛོམས་ཟེར་བ། རེད་བ། རེད། འོ་དེ་ལ་གོ་ད་ཁྱེད་རང་ཚོ་ཨ་ནི་ང་ཚོ་རྗེས་མ་ཁྱེད་རང་ཚོ་གི་མི་ཚེ་སྨད་ལ་གཞིས་བྱེས་མཉམ་འཛོམས་བྱས་པའི་ཐོག་ནས་ཨ་ནི་ག་རེ་གསུངས་སོང་སྐུ་མདུན་གྱིས། གཞིས་བྱེས་མཉམ་འཛོམས་བྱས་བསྡད་ཡག་ཅིག་ཏན་ཏན་ཡོང་གི་རེད། གཞིས་བྱེས་མཉམ་འཛོམས་བྱས་ནས་བསྡད་ཡག་ཅིག་ཏན་ཏན་ཡོང་གི་རེད། ཏན་ཏན་ཟེར་ན་ག་རེ་ཟེར་བ་རེད། For sure. For sure. Definitely. For sure. འོ་དེ་ལ་ཡ་ཨ་ནི་for sure ལ་ཨ་ནི་ཏན་ཟེར་གོ། དེ་འདྲ་ཡིན་དུས་ད་འདི་བར་དུ་དེ་ལ་ག་རེ་གསུངས་ཚར་སོང་སྐུ་མདུན་གྱིས། ཁྱེད་རང་ཚོའི་མི་ཚེ་སྟོད་དེ་བཙན་བྱོལ་བ་བྱས་ནས་བསྐྱལ་བ་རེད། རེད་བ། ཨ་ནི་ཡིན་ན་ཡང་མི་ཚེ་སྨད་དེ་གཞིས་བྱེས་མཉམ་འཛོམས་བྱས་ནས་ཨ་ནི་བོད་ལ་སོ་སོའི་ལུང་པའི་ནང་ལོགས་ལ་གཞིས་བྱེས་མཉམ་འཛོམས་བྱས་ནས་བསྡད་ཡ་ཅིག་ཏན་ཏན་ཡོང་གི་རེད། དེ་གསུངས་སོང་། ལགས་སེ། ད་དེའི་ནང་ལོགས་ལ་ཁྱེད་རང་ཚིག་དེ་ག་རེ་ཤེས་དགོས་འདུག་མི་ཚེ་སྟོད། མི་ཚེ་སྨད། བཙན་བྱོལ་བ། གཞིས་བྱེས་མཉམ་འཛོམས་ཤེས་ཀྱི་འདུག་བ། འོ་དེ་རེད། ལགས་སོ། དེ་ད་དེ་ཞུ་དགོས་འདིར་ད། ཤེས་སོང་ང་། ད་ཁྱེད་རང་ཚོ་ང་ཚོ་གཞིས་བྱེས་མཉམ་འཛོམས་བྱས་ནས་ཡོང་བའི་ཁ་ཐུག་ལ་ཡ། བོད་ལུས་རྒྱ་ཆེ་མི་མང་དེ་ཡི་དེ་གི་ད་དཀའ་ངལ་མང་པོ་ཞིག་འཕྲད་པའི་འོག་ནས། འོ་ཡ། ད་གཞིས་བྱེས་མཉམ་འཛོམས་ཡོང་པའི་སྐབས་དེ་ལ་བོད་ལུས་རྒྱ་ཆེ་མི་མང་གསུངས་སོང་ང་། བོད་ལུས་ཟེར་དུས་ཙམ་པ་ལ་བོད་ལ་ལུས་བསྡད་པ། ཡང་བོད་ལ་བཞུགས་བསྡད་པ་རེད་བ། རྒྱ་ཆེ་མི་མང་ཟེར་དུས་ཙམ་པ་ལ་མི་མང་ཟེར་དུས་ག་རེ་ལབ་དགོས་རེད། མི། མི་མང་། ང་ཚོའི་མི་མང་། People. རེད་བ། འོ་བོད་མི་བོད་ཀྱི་མི་མང་། Yeah, Tibetan people. བོད་ལ་ཡོད་བསྡད་མཁན་གྱི་རེད་བ། The Tibetan, our brothers and sisters who live in Tibet. བོད་ལུས་རྒྱ་ཆེ་མི་མང་། བོད་ལུས་རྒྱ་ཆེ་མི་མང་གིས་ཨ་ནི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཡོད་རེད་གསུངས་སོང་། དཀའ་ངལ་མང་པོ་ཞེ་པོ་ཅིག་ཡང་བསྐྱར་ཞིག་བཏང་དགོས་དེ། ལུས་རྒྱ་ཆེ་མི་མང་དེ་ཡི་དེ་གི་ད་དཀའ་ངལ་མང་པོ་ཞིག་འཕྲད་པའི་འོག་ནས། དཀའ་ངལ་མང་པོ་ཞིག་འཕྲད་པ་ཟེར་ན་ག་རེ་ཟེར་བ་རེད། Went through a lot of troubles. Yeah. མི་གཅིག་ལ་ཡ་དཀའ་ངལ་མང་པོ་འཕྲད་པ། Means going through a lot of, you know, terrible and troubles and worse situation. རེད་བ། དཀའ་ངལ་མང་པོ་ཞིག་འཕྲད་པའི་འོག་ནས། ད་བྱེས་ནས་བོད་མི་གཞོན་སྐྱེས་ཕར་འབྱོར་དུས་ཙམ་ནས། བྱེས་ནས་བོད་མི་གཞོན་སྐྱེས་ཕར་འབྱོར་དུས་གསུངས་སོང་ང་། བྱེས་ནས་བོད་མི་གཞོན་སྐྱེས་ཕར་འབྱོར་དུས་ཟེར་དུས་ཙམ་པ་ལ། ཨ་ནི། བྱེས་ནས་ཟེར་དུས་བོད་ཕྱི་ལོགས་ནས་ལབ། བོད་མི་གཞོན་སྐྱེས། གཞོན་སྐྱེས་ཟེར་ན་ག་རེ་ཟེར་བ་རེད། གཞོན་སྐྱེས། Others. གཞོན་སྐྱེས། གཞོན་སྐྱེས། འོ་འདི་ཚིག་འདི་གལ་ཆེན་པོ་རེད་ད། ཨ་ནི། ལོ་35་མ་བཏབ་དེ་ཚོ་བྲིས་ཏེ་གཞོན་སྐྱེས་ར། གཞོན་སྐྱེས། ཕལ་ཆེར་གཞོན་སྐྱེས་དེ་ཚོ་ད་ག་བརྩི་ཆོག་གི་རེད། ལོ་ཆུང་ཆུང་གཞོན་གཞོན། Young. Youth. Youth ལ་གཞོན་སྐྱེས་ཟེར། Okay. Young and youth. འོ་དེ་ལ་གཞོན་སྐྱེས་ཟེར། དེ་ནས་བོད་ཀྱི་ཕྱི་ལོགས་ནས་ཡོད་པའི་བྱེས་ནས་བོད་མི་གཞོན་སྐྱེས་དེ་ཚོ་ཕ་གིར་ཕར་འབྱོར་དུས་ཟེར་དུས་ཙམ་པ་ལ་ད་བོད་པའི་གཞོན་སྐྱེས་གཞོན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 ་དེ་ཚོ་ཡ། ཨ་ནི་བོད་ལ་ཕར་འབྱོར་དུས་ཙམ་པ་ལ། ཁྱེད་རང་ཚོ་ད་དཔེ་ཤེས་ཡོན་ཡོད་པ། འཇོན་ཐང་ཡོད་པ། བོད་འཛུགས་སྐྲུན་བྱེད་མཁན་ཡག་པོ་བྱུང་གི་བསམ་ནས་རེ་བ་ཆེན་པོ་ཞིག་བརྒྱབ་སྟེ། འོ་ཡ། ད་ང་ཚོ་བོད་པའི་གཞོན་སྐྱེས་དེ་ཚོ་བོད་ལ་མར་འབྱོར་དུས་ཙམ་པ་ལ་བོད་ནང་ཡོད་མཁན་གྱི་བོད་པ་དེ་ཚོ་གིས་ག་རེ་བསམ་བློ་བཏང་བསྡད་ཡོད་རེད་ཟེར་ན། ད་ཕྱི་ལོགས་ནས་སླེབས་མཁན་གྱི་བོད་པའི་གཞོན་སྐྱེས་དེ་ཚོ་ག་རེ་ཡོད་པ། དང་པོ། སློབ་སྦྱོང་ཡོད་པ་རེད་བ། རེད་བ། གཅིག་བྱས། གཉིས་པ་དེ་ལ་འཇོན་ཐང་ཡོད་པ། འཇོན་ཐང་ཟེར་ན་ག་རེ་ཟེར་སོང་། འཇོན་ཐང་། ཁོ་ལ་འཇོན་ཐང་ཞེ་པོ་ཡོད། ཁོ་སློབ་སྦྱོང་ཡག་པོ་ཡོད་རེད་དེ། ཡིན་ནའི་ལས་ཀ་བྱེད་སྟངས་དེ་ཚོ་ལ། Capable, capability. འོ་འདི་ཞེ་དྲག་ཡོད་མ་རེད། འཇོན་ཐང་ཅིག་འདི་ལས་ཀ་འདི་བྱེད་ཡག་གི་ནུས་པ་རེད་བ། ལས་ཀ་བྱེད་ཡག་གི་ནུས་པ། ལས་ཀ་བྱེད་སྟངས་ཤེས་ཡག་དེ་ཚོ་གྲས་ལ་འཇོན་ཐང་ཟེར་གི་རེད་བ། རེད་བ། འདི་གལ་ཆེ་པོ་དཔེ་རེད། ཤེས་འཇོན་ཟེར་ནས་བོད་སྐད་ཀྱི་ཚིག་མཉམ་དུ་བེད་སྤྱོད་བྱེད་ཀྱི་རེད། ཤེས་ཡོན་བྱས། འཇོན་ཐང་བྱས། ཨ་ནི་ལྷག་བསམ་གསུམ་བསྡོམས་ནས་ཤེས་འཇོན་ལྷག་བསམ་གསུམ་ལྡན་ལབ་ཀྱི་འདུག་བ། དེང་སང་། རེད་བ། ཤེས་ཡོན་ཡོད་པ། འཇོན་ཐང་ཡོད་པ། ལྷག་བསམ་ཡོད་པ། འོ་འདི་ལ་ག་རེ་ཟེར་དགོས་རེད། དང་པོ་ཤེས་ཡོན། Educated. འཇོན་ཐང་། Capable. ཨ་ནི་ལྷག་བསམ་ཡོད་པ། Dedication. འོ་འདི་ལ་ག་རེ་ཟེར་རེད་ཟེར་ན། ཤེས་ཡོན། འཇོན་ཐང་། ལྷག་བསམ། ཀྱང་འདི་ལ་ད། ཤེས་ཡོན། འཇོན་ཐང་། ལྷག་བསམ། ཤེས་ཡོན། འཇོན་ཐང་། ལྷག་བསམ། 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 འོ་འདི་ལ་ཚིག་མཉམ་དུ་ཡར་བསྡོམས་ཡོང་དུས་ག་རེ་ཟེར་གྱི་རེད་ལབ་ན། བོད་པའི་གི་ཕེ་རེ་སི་ནང་ལོགས་ལ་ཤེས་འཇོན་ལྷག་བསམ་གསུམ་ལྡན། ཤེས་འཇོན་ལྷག་བསམ་གསུམ་ལྡན། འོ། ཤེས་འཇོན་ལྷག་བསམ་གསུམ་ལྡན་ཟེར་དུས་ཙམ་པ་ལ་ད་མི་དེ་ལ་ཨེ་ཇུ་ཁེ་ཊེཌ། ཁེ་པེ་བལ། ཁེ་པེ་བལ་ལས་ཀ་བྱེད་ཡག་གི་ཁེ་པེ་བལ་ཡོད་པ། ད་ནང་བཞིན་གྱི་ཌེ་ཌི་ཁེ་ཤན་སེམས་པ་འདི་བྱེད་ཡག་གི་ཌེ་ཌི་ཁེ་ཊི་ཡོད་པ། འོ་དེ་འདྲས་ཅིག་ལ་ཤེས་ཡོན་ནི་འཇོན་ཐང་ལྷག་བསམ་ཟེར་གྱི་རེད་པ། ད་ལྟ་འདི་སྐུ་མདུན་གྱིས་འདི་གསུངས་སོང་། སློབ་སྦྱོང་ཡོད་པ། ཨ་ནི་ག་རེ་གསུངས་སོང་། འཇོན་ཐང་ཡོད་པ། ཨ་ནི་བོད་འཛུགས་སྐྲུན་བྱེད་མཁན་གསུངས་སོང་། བོད་འཛུགས་སྐྲུན་བྱེད་ཟེར་དུས་ཙམ་པ་ལ་བོད་དེ་ད་ཡར་རྒྱས་བཏང་ཡ་དེ་ལ་བོད་འཛུགས་སྐྲུན་བྱས་པ་ཟེར་གྱི་རེད། འདི་འཛུགས་སྐྲུན་ཟེར་ཡ་དེ་ཏོག་ཙམ་ཚིག་མཐོ་དྲགས་ཤག་ཁྱེད་རང་ལ་གལ་ཡོད་མ་རེད། ཡིན་ད། ཡང་བསྐྱར་ཡིན་ད། འཇོན་ཐང་ཡོད་པ། བོད་འཛུགས་སྐྲུན་བྱེད་མཁན་ཡག་པོ་བྱུང་གི་བསམ་ནས་རེ་བ་ཆེན་པོ་བརྒྱབ་སྟེ། བོད་ཀྱི་སླེབས་དུས་རང་རང་གི་བྱེད་སོང་ཐོས་སོང་བྱས་ན་ད་གཟོད་ངོ་ཚ་བོ་རེད་ད། འོ་ཡ། ད་བོད་ནང་ལ་ཡོད་མཁན་གྱི་བོད་པའི་དེ་ཚོ་གིས་ང་ཚོ་ལ་རེ་བ་ཆེན་པོ་ཞིག་བརྒྱབ་སྟེ། ཨ་ནི་ང་ཚོ་མར་འགྲོ་དུས་ཙམ་པ་ལ་ད་གམ་ཟིག་གིས་བྱས་མ་བྱུང་བ་ཡིན་ན་ཨ་ནི་ངོ་ཚ་པོ་ཡོང་གི་རེད། ད་ངོ་ཚ་ཟེར་དུས་ད་ཤེས་ཀྱི་རེད་བ་ཁྱེད། འོ་ཡ་དེ་རེད། ད་ཡིན་ད། ཁྱེད་རང་ཚོས་འདི་གྲ་སྒྲིག་ཡག་པོ་བྱེད་དགོས་རེད། སློབ་སྦྱོང་ཡིན། ཨོ་ཁེ། ཁྱེད་རང་ཚོས་འདི་གྲ་སྒྲིག་ཡག་པོ་བྱེད་དགོས་རེད་གསུངས་སོང་། གྲ་སྒྲིག་བྱེད་པ་ཟེར་ན་ག་རེ་ཟེར་དགོས་རེད། Be prepared. Be prepared, ready. ཨོ་ཡ། གྲ་སྒྲིག་ཡིན་པས་ལབ་དུས། ཨོ་ད་ཁྱེད་རང་ད་ལྟ་འཛིན་གྲྭ་ཚོགས་རན་ཤག་གྲ་སྒྲིག་ཡིན་པས་ལབ་དུས་ཁྱེད་རང་ready ཡིན་པས་ཟེར་དགོས་ར། ཨ་ནི་ད་རྒྱུགས་སྤྲོད་སང་ཉིན་རྒྱུགས་སྤྲོད་རེད། དེ་གི་གྲ་སྒྲིག་ཡག་པོ་བྱེད་ཤོག་ཨ་ལབ་ན་be prepared རེད་པ། ཨ་ནི་ད་ལྟ་དེའི་ནང་ལོགས་ནས་གྲ་སྒྲིག་ཡག་པོ་བྱེད་དགོས་རེད། བོད་ཡིག་ཡག་པོ་ཤེས་པ་བྱེད། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་འདི་ལྟ་གྲུབ་འདི་ཡག་པོ་ཤེས་པ་བྱེད། ཨོ་ཡ། ད་གྲ་སྒྲིག་ག་རེ་བྱེད་དགོས་འདུག་དང་པོ་འདི་ལ། ཡ་མགོ་ནས་བཏང་གི་ད། བོད་ཡིག་ཡག་པོ་ཤེས་པ་བྱེད། པ། དེ་གྲ་སྒྲིག་ཡག་པོ་བྱེད། ཁྱེད་རང་ཚོས་འདི་གྲ་སྒྲིག་ཡག་པོ་བྱེད་དགོས་རེད། སློབ་སྦྱོང་ཡག་པོ་བྱེད། ཨོ་ཁེ། དང་པོ་དེ། སློབ་སྦྱོང་ཡག་པོ་བྱེད། ཨོ་ཡ། གཉིས་པ་དེ། བོད་ཡིག་ཡག་པོ་ཤེས་པ་བྱེད། བོད་ཡིག་ཡག་པོ་ཤེས་པ་བྱེད། ཨོ་ཡ། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་འདི་ལྟ་གྲུབ་འདི་ཡག་པོ་ཤེས་པ་བྱེད། ཨོ་ཡ། བོད་ཀྱི་ཆོས་དང་རིག་གཞུང་གི་ལྟ་བུ་ཡག་པོ་བྱེད་པ་རེད། ཨོ་ཡ། བོད་པའི་གི་ཆོས་སོ་སོ་གི་religion། རིག་གཞུང་culture། ལྟ་གྲུབ་philosophy། ཨོ་འདི་ཚོ་ཚང་མ་ལོ་ཡག་པོ་ཅིག་ཤེས་པ་བྱེད་དགོས་རེད། འདི་ཚིག་འདི་ཤེས་ན་ཡག་པོ་འདུག་ཆོས་དང་ཆོས་ཟེར་ན་ག་ལ་གོ་རེད། Religion རེད། ཨ་ནི་འདི་རིག་གཞུང་ཟེར་ན་ག་རེ་རེད། Culture རེད། ཨ་ནི་ལྟ་གྲུབ་ཟེར་ན་ག་རེ་རེད། Philosophy རེད། འདི་གསུམ་འདི་ཤེས་ཡག་བྱེད་ད་ཡ། ཆོས་ཟེར་ན་ག་རེ། Religion. Okay. Culture. Culture. Culture ལ། ཆོས། དེ་གཞུག་གུ་དེ་ཆོས་དང་གཞན་པ་དེ་ལ་སོང་། རིག་གཞུང་། རིག་གཞུང་། Yeah. ཨ་ནི་philosophy ལ། དེ་གཞུག་གུ་དེ་ལ་ཆོས་དང་རིག་གཞུང་། ལྟ་གྲུབ། ལྟ་གྲུབ། ཨོ་འདི་ཁ་མི་འདུག་ཚིག་དེ་ནམ་རྒྱུན་བེད་སྤྱོད་ཞེ་དྲག་བྱེད་ཀྱི་མ་རེད་བ་ཁྱེད་རང་ཚོ། འདི་རེད། ཨོ་ཁེ། ཆོས་དང་རིག་གཞུང་ལྟ་གྲུབ་དེ་གས་དེ་ཡག་པོ་ཤེས་པ་བྱེད་དགོས་རེད་ལབ་དུས་ཙམ་པ་ལ་religion, culture, philosophy འོ་དེ་ཚོ་ཚང་མ་ལ་ཡག་པོ་ཅིག་ཤེས་པ་བྱེད་དགོས་རེད། ང་ཚོ་བོད་ཡིག་དེ་ཕྱུག་པོ་ཡིན་པ་དང་། བོད་ཡིག་དེ་ཕྱུག་པོ་ཡིན་པ། གསུངས་སོང་ཨ། བོད་ཡིག་དེ་ཕྱུག་པོ་རེད་ཟེར་ན་ག་ལ་གོ་རེད། Big rich. Yeah. The Tibetan language is very rich in the vocabulary. དཔེ་མིང་ཚིག་སྒང་ལ་ཕྱུག་པོ་ཞེ་པོ་ཅིག་ཡོད་རེད། ག་རེ་སྒང་ལ་མིང་ཚིག་སྒང་ལ་ཕྱུག་པོ་ཡོད་རེད་ལབ་པ་ཡིན་ན། ཚན་རིག་དང་དེ་འདྲའི་སྒང་ལ་ད་ལྟ་ཕྱུག་པོ་ཡོད་རེད་པས་ལབ་ན་ཡོད་མ་རེད་ད། ད་ལྟ་ག་རེ་སྒང་ལ་ཕྱུག་པོ་ཡོད་རེད་ཟེར་ན། བོད་ཡིག་འདིའི་ཐོག་ནས་འཛམ་བུ་གླིང་སྐད་ཡིག་སུ་གཅིག་གིས་བྱེད་མ་ཐུབ་ཡག་གི་ལྟ་གྲུབ་རྣམ་གཞག་ཚད་མའི་རྣམ་གཞག་ཚུལ་ཁྲིམས་བོད་ཡིག་བོད་སྐད་ནང་ལ་འགྲེལ་བཤད་རྒྱབ་ཐུབ་ཡག་འདི་ང་ཚོ་མི་རིགས་ཀྱི་སྤོབས་པ་བྱ་ཡག་ཞིག་རེད་ཤག་ཨོ་ཡ། བོད་ཡིག་གི་ནང་ལོགས་ལ་ག་རེ་འགྲེལ་བཤད་ཡག་པོ་རྒྱབ་ཐུབ་ཀྱི་ཡོད་རེད་ལབ་པ་ཡིན་ན། ལྟ་གྲུབ་ཀྱི་རྣམ་གཞག philosophy རེད་པ། ཚད་མའི་གི་རྣམ་གཞག་ད་དེ་ཚོ་ད་ལྟ་ཁྱེད་རང་མ་མཁྱེན་པ་མཁྱེན་ནས་མ་མཁྱེན་པ་ཡིན་ནའི་གལ་མི་འདུག་འོ་དེ་གས་ཚང་མ་ལོ་ལྟ་གྲུབ་དེ་གས་དེ་philosophy དེ་གས་དེ་འགྲེལ་བཤད་རྒྱག་ཡ་དེ་ད་བོད་འཛམ་བུ་གླིང་འདིའི་ནང་ལོགས་ལ་སྐད་ཡིག་སུ་གཅིག་གིས་འགྲེལ་བཤད་རྒྱག་མ་ཐུབ་ཡ་ཅིག་ང་ཚོས་རྒྱབ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོའི་སྐད་ཡིག་དེ་ལ་སོ་སོའི་མི་རིགས་ཀྱི་སྤོབས་པ་བྱེད་ཡ་རེད་ཤག་སོ་སོའི་མི་རིགས་ཀྱི་སྤོབས་པ་བྱེད་ཡ་རེད་ཤག་སྤོབས་པ་བྱེད་ཟེར་ན་ག་རེ་ཟེར་དགོས་རེད། སྤོབས་པ་ལབ་ན། Proud. Proud, yeah. དེ་སྡུག་པ་དེ་མ་རེད་ད། ཡང་ཁ་ཤས་ཀྱིས་ཨ་འདྲས་འགྲོ་འདུག་ད། ཏོག་ཙམ་མ་གཏོགས་མ་ཤེས་ནས་ཞེ་པོ་ཅིག་གི་pride སླེབས་འདུག་དེ་ལ་བྱེད་དགོས་པ་མ་རེད། སྤོབས་པ་ཟེར་དུས་ཙམ་པ་ལ་དངོས་གནས་དངོས་ཡོད་གནས་ཚུལ་སྒང་ལ་གཞི་བཞག་པའི་ཐོག་ནས་ཨ་ནི་སོ་སོའི་སེམས་ནང་ལ་གདེང་ཚོད་སླེབས་ཡ་ཅིག་ཡོད་རེད་པ། Confidence. འོ་དེ་ལ་ཡ་སྤོབས་པ་ཟེར་གྱི་རེད། རེད་པ། འོ་དེ་ལ་proud དེ་confidence གི་གཞི་བཞག་པའི་ཐོག་ནས་དེ་ལ་ཟེར་དགོས་པ་རེད་ད། ལགས་སོ། ད་ང་གཉིས་ཁྱེད་རང་གཅིག་ཉན་ད། ད་ཐ་མ་དེ་ཡིན་ད། རེད། ཡང་ཁྱེད་རང་ཚོ་ད་མི་ཚེ་སྟོད་དེ་བཙན་བྱོལ་བྱས་ནས་བསྐྱལ་རེད་དེ། ཁྱེད་རང་ཚོ་མི་ཚེ་སྨད་དེ་སོ་སོ་ལུང་པའི་ནང་ལོགས་ལ་ཏན་ཏན་གཞིས་བྱེས་མཉམ་འཛོམས་བྱས་ནས་བསྡད་ཡག་ཅིག་ཏན་ཏན་ཡོང་གི་རེད། ཤེས་སོང་ཨ། ས་ད་ཁྱེད་རང་ཚོ་ང་ཚོ་གཞིས་བྱེས་མཉམ་འཛོམས་བྱས་ནས་ཡོང་བའི་ཁ་ཐུག་ལ་ཡ། བོད་ལུས་རྒྱ་ཆེ་མི་མང་དེ་ཡི་དེ་གི་ད་དཀའ་ངལ་མང་པོ་ཅིག་འཕྲད་པའི་འོག་ནས་ད་བྱེས་ནས་བོད་མི་གཞོན་སྐྱེས་ཕར་འབྱོར་དུས་ཙམ་ནས་ད་ཁྱེད་རང་ཚོ་ད་དཔེ་ཤེས་ཡོན་ཡོད་པ་འཇོན་ཐང་ཡོད་པ་བོད་འཛུགས་སྐྲུན་བྱེད་མཁན་ཡག་པོ་འབྱུང་གི་བསམ་ནས་རེ་བ་ཆེན་པོ་ཞིག་བརྒྱབ་སྟེ་ཁྱེད་རང་ཚོ་བོད་སྐད་སླེབས་དུས་ཞེ་དྲག་གི་བྱེད་སུ་མ་ཐུབ་བསམ་ནས་བྱས་ན་ད་ཚོ་ངོ་ཚ་བོ་རེད་ད། ཤེས་སོང་ང་། ཁྱེད་རང་ཚོ་འདི་གྲ་སྒྲིག་ཡག་པོ་བྱེད་དགོས་ད། སློབ་སྦྱོང་ཡག་པོ་བྱེད། བོད་ཡིག་ཡག་པོ་ཤེས་པ་བྱེད། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་འདི་ལྟ་གྲུབ་འདི་ཡག་པོ་ཤེས་པ་བྱེད། ང་ཚོ་བོད་ཡིག་འདི་ཕྱུག་པོ་ཡིན་པ་དང་། བོད་ཡིག་འདིའི་ཐོག་ནས་འཛམ་བུ་གླིང་སྐད་ཡིག་སུ་གཅིག་གིས་བྱེད་མ་ཐུབ་ཡག་གི་ལྟ་གྲུབ་རྣམ་གཞག་ཚད་མའི་རྣམ་གཞག་དེ་ཚོ་གྲས་བོད་ཡིག་བོད་སྐད་ནང་ལོགས་ལ་འགྲེལ་བཤད་རྒྱབ་ཐུབ་ཡག་འདི་ང་ཚོ་མི་རིགས་ཀྱི་སྤོབས་པ་བྱ་ཡག་ཅིག་རེད་ཤག་ད་ཡག་པོ་བྱུང་ཤག་ལགས་སོ། ཐུགས་རྗེ་ཆེ། ད་འདི་བྱས་ཨ་ནི་ད་ལྟ་སྐུ་མདུན་གྱིས་ཁྱེད་རང་གིས་ཡང་བསྐྱར་ཡང་བསྐྱར་ཅིག་གསན། ཨ་ནི་འདི་བརྒྱུད་ནས་སྐུ་མདུན་བཀའ་སློབ་མང་པོ་ཅིག་ལྟ་ཡ་དཔེ་གལ་ཆེན་པོ་ཡོད་རེད་པ། ལགས་སོ། རེད་པ་ཡ། ཨ་ནི་འགྲིག་ཤག